2023ནང་དུ་ཞིག་བལྟ་བ་ཡིན་ན། སྤྱི་བཏང་ད་རྒྱ་ནག་གཞུང་གིས་ནད་རིམས་དང་འབྲེལ་བ་ཡོད་པའི་གི་ད་ལྟ་སྲིད་ཇུས་འདི་ད་ལྷོད་ཡངས་བྱས་ཡོད། མེད་པ་བཟོས་ཡོད་བཤད་ཡོད་རེད་དེ། ཡིན་པ་ཡིན་ནའི་ད་དུང་ཡིན་ནའི་ཅིག་དྲ་རྒྱ་ཐོག་ནས་ཡིན་ནའི་རེད། དྲ་ཐོག་ཐོག་ནས་ཡིན་པ་ཡིན་ནའི་རེད། སྤྱི་དམངས་ཀྱི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་ཅིག་སྨྲ་བརྗོད་ཀྱི་རང་དབང་འདི་ཧ་ཅང་གི་ཅིག་རྡོག་རོལ་ཤུགས་ཆེན་པོ་ཞིག་འགྲོ་བསྡད་ད། ཁོར་ཡུག་ཁོ་རང་མེད་པ་འདི་ཅིག་བཟོ་ཡས་ཀྱི་དམིགས་ཡུལ་ཞིག་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་ཟིན་བསྡད་ཅིག་རྣམ་པ་གསལ་པོ་ཞིག་རེད་ཤག་ལྷག་པར་དུ་ད་2023ནང་ལོགས་ལ་ད་ལྟ་Counter Espionage Law ཁོ་རང་ཚོས་ཀྱི་འདི་ཁྲིམས་ཡིག་འདི་བསྐྱར་གསོ་བྱས་བྱས། ད་འདི་ཁྲིམས་ཡིག་འདི་གི་བསྐྱར་གསོ་བྱས་ཀྱི་རྨང་གཞི་གཙོ་བོ་འདི་ཁོ་རང་ཚོས་2022ནས་འདུག་ཞིག་བཏིང་བྱས་པ་ཞིག་རེད་ཤག་སྐབས་དེ་དུས་ཡིན་པ་ཡིན་ན་ཁོ་རང་ཚོས་2022ནང་ལོགས་ལ་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་བོད་ནང་ལོགས་ཡོད་པའི་སྤྱི་ཚོགས་དྲ་ལམ་ལ་དམ་དྲག་ཤུགས་ཆེན་པོ་བྱས་ཀྱི་དམིགས་ཡུལ་ཅིག་འཁྱེར་བྱས། ཅིག་བརྡ་ཁྱབ་དེ་འདྲ་བཏང་བྱས། ཨ་ནི་ག་ལབ་དགོས་རེད། མི་མང་ནང་ལོགས་ལ་ཡ་ཕར་ཚུར་ལས་འགན་སྤྲད་བྱས། ཅིག་ཕར་ཚུར་གལ་སྲིད་དྲ་ཐོག་སྒང་ལ་ཡ་ད་མི་མང་གི་རྒྱ་ནག་གི་བོད་ནང་ལོགས་ཀྱི་ག་ལབ་དགོས་རེད། སྤྱི་ཚོགས་འདི་བརྟན་ལྷིང་བཟོ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་དྲ་རྒྱ་འདི་བདེ་འཇགས་ཡོང་ཡ་དེ་འདྲས་ཀྱི་མིང་ཅིག་གཡོགས་བྱས། ཨ་ནི་མི་མང་ནང་ལོགས་ལ་ཅིག་བརྡ་ཁྱབ་དེ་འདྲ་བཏང་བྱས། ཨ་ནི་ཕར་ཚུར་རྟོག་ཞིབ་བྱེད་ཡ་དང་སོ་ལྟ་བྱེད་ཡ་དང་དེ་འདྲས་ཀྱི་ལས་འགན་ཤུགས་ཆེན་པོ་ཞིག་སྤྲད་བྱས། མི་མང་པོ་ཅིག་གིས་ད་དྲ་ལམ་ཁག་ལ་ཅིག་སོ་སོའི་གི་བསམ་ཚུལ་ཡིན་ནའི་ཅིག་སྤེལ་བ་ཡིན་ནའི་ད་འདི་ཅིག་ལམ་སང་ཅིག་རྒྱ་ནག་གཞུང་གིས་ཧ་གོ་འགྲོ་ཡ་དང་མེད་པ་བཟོ་ཡ་དང་དེ་འདྲས་དཀའ་ངལ་ཅིག་འཕྲད་བསྡད་ཤག་ད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་སྲིད་འཛིན་ཐེངས་གཉིས་པ་དེ་ཆགས་ལ་དུས་ཡུན་གཉིས་པ་དེ་སླེབས་དུས་ཙམ་པ་ད་དེ་ནས་མར་ད་རྦད་ཅིག་ད་དངོས་སུ་ཁེར་རྐྱང་ཞི་བའི་ངང་ནས་ཁེར་རྐྱང་ངོ་རྒོལ་བྱས་ནས་འདུ་འཛོམས་བྱས་དེ་ཚོ་ད་ཁོར་ཡུག་རྩ་བ་ནས་མེད་པ་ཅིག་ད་གསལ་པོ་ཞེ་པོ་རེད་ཤག་ད་འདི་མེད་དུས་ཙམ་པ་ལ་མི་མང་པོ་ཅིག་གིས་ད་དྲ་ཐོག་གི་མདུན་ནས་དེ་ཅིག་ད་སོ་སོའི་གི་བསམ་ཚུལ་སྤེལ་ཡ་དང་དེ་འདྲའི་རིགས་དེ་ཚང་མ་དེ་དྲ་ཐོག་གི་བརྒྱུད་ནས་དེ་ཅིག་ཁོར་ཡུག་ཡོད་པ་ཡོད་བསྡད་པ་འདི་ཡང་གི་ད་ལྟ་རྒྱ་ནག་གཞུང་གིས་ད་སྲིད་ཇུས་དང་ཁྲིམས་ཡིག་དེ་འདྲའི་མང་ཡང་སེ་ཡང་སེ་བསྐྱར་བཅོས་བྱེད་ཡ་དང་ལག་བསྟར་བྱེད་པའི་རྐྱེན་གྱིས་ད་ད་ལྟའི་ཆ་ལ་སྨྲ་བརྗོད་རང་དབང་གི་བོད་ནང་ལོགས་གནས་སྟངས་དེ་ཧ་ཅང་གི་སེམས་ཁྲལ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ལགས། ད་ལྟ་གསང་བའི་ངང་ནས་བཀག་ཉར་བྱུང་བ་དེ་མི་གྲངས་37ལྷག་ཙམ་དེ་ནང་ནས་འདུག་བཞིན་ཁྲིམས་ཐག་བཅད་པ་དེ་དྲུག་རེད་ཞུ་ཡིན། ད་དེ་ནང་ཚང་མས་མཁྱེན་གསལ་རེད། ད་ལྟ་མགོ་ལོག་ནས་ཡིན་པའི་གཞས་པ་དཔལ་ལྡན་ལགས་ཁོ་རང་འདུག་བཞིན་ནས་2023ལ། 2021སྔོན་ལ་ཁོ་རང་འདུག་བཞིན་ནས་ད་ཁྲིམས་བཙོན་ཁང་ནས་གློད་གྲོལ་བཏང་ཚར་རེད་དེ། ཡིན་ནའི་ཀྱང་རྒྱ་ནག་གིས་མུ་མཐུད་ནས་ཁོ་རང་ལོ་5རིང་འདུག་བཞིན་ནས་ཁྲིམས་ཐག་བཅད་ཡ་དང་། དེ་ག་ནང་བཞིན་སྐབས་དེ་དུས་ཁོ་རང་ཁྲིམས་བཙོན་ཁང་ནང་ཡོད་པའི་སྐབས་སུ་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་མ་སྤྲད་པ། དཔེར་ན་ཆ་ན་འདི་ནང་གལ་ཆེ་ཤོས་ཅིག་fair trial ཞུ་ཡི་ར། ཨ་ནི་དེ་ཁྲིམས་ཁང་ཕྱི་གསལ་ནང་བཞིན་གྱི་ཁྲིམས་བཤེར་དེ་མ་སྤྲད་པ་དེ་འདྲའི་གི་གནས་ཚུལ་ཞིག་ང་ཚོ་ལྟེ་གནས་ཁང་ངོས་ནས་ང་ཚོའི་གི་འདི་ནང་ལ་འདུག་བཞིན་ཞིབ་ཕྲའི་གི་གནས་ཚུལ་ཞིག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་ཚེ་རིང་མཚོ་མོ་ལགས་ཁོ་རང་ཆ་མཚོན་པ་ཡིན་ན། མོ་རང་གིས་ད་ལྟ་སོ་སོའི་གི་ད་དྲ་རྒྱ་ནང་ལ་འདུག་བཞིན་ནས་རྒྱ་ནག་གཞུང་གི་མི་འགྲིག་པའི་ལས་ཀ་མང་པོ་ཞིག་དང་། དེ་ག་ནང་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཀྱི་དེ་འདྲའི་གི་གནས་ཚུལ་མང་པོ་ཞིག་དྲ་བརྙན་དང་དེ་ག་ནང་གནས་ཚུལ་མང་པོ་ཞིག་བཏོན་པའི་རྐྱེན་གྱིས་མོ་རང་ཡང་འདུག་བཞིན་ཁྲིམས་ཐག་བཅད་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་ཚོ་དང་འདྲ་བའི་མི་མང་པོ་ཞིག་37ལྷག་འདུག་བཞིན་ཁྲིམས་ཐག་བཅད་ཡོད་པ་དང་། གར་སོང་ཆ་མེད་དུ་བཀག་ཉར་བྱས་པ་དང་། དེ་ག་ནང་བཞིན་ཁྲིམས་ཐག་བཅད་པའི་གནས་ཚུལ་བྱུང་ཡོད་རེད་ཞུ་ཡ་ཡིན། རེད། ད་ལྟ་ང་ཚོའི་གི་ལོ་འཁོར་སྙན་ཐོ་དེ་ནང་ལོགས་ལ་ད་གནད་འགག་ཆེ་ཤོས་དེ་ང་རང་ཚོ་ངོས་ནས་འགྲོ་བ་མིའི་ཐོབ་ཐང་ངོས་ནས་ཨ་ནི་ཅིག་སེམས་འཚབ་བྱེད་དགོས་ཡ་གི་གནད་དོན་གནད་འགག་ཚ་ཤོས་དེ་ད་ལྟ་ད་བོད་ནང་ལོགས་ལ་བོད་པ་ཚོ་གི་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་ཡ་མེད་པ་གི་གནས་སྟངས་དེ་ག་ལ་ང་ཚོས་གི་སེམས་འཚབ་བྱེད་ཀྱི་ཅིག་སེམས་འཚབ་ཡོད་པ་དང་། གཉིས་པ་དེ་ལ་ཨ་ནི་ད་ལྟ་རྒྱ་ནག་གཞུང་གི་མི་རིགས་བཙན་སྒྱུར་གྱི་ད་ལྟ་ལས་འགུལ་ཅིག་ཤུགས་ཆེན་པོ་ཞིག་སྤེལ་བསྡད་ཡོད་རེད། ད་ལྟ་རྒྱ་རིགས་ཏུ་བསྒྱུར་ཡ་གི་སྲིད་བྱུས་ལ་ནི་འགྲིག་མི་འདུག་ར། དེ་འདྲས་ཀྱི་སྲིད་བྱུས་ཅིག་འོག་ལ་ཨ་ནི་བོད་པའི་གི་སྐད་ཡིག་དང་སློབ་གསོ་གི་གནས་སྟངས་ཅིག་ཉམས་ཆག་འགྲོ་གི་ཡོད་པ་དང་། རྡོག་རོལ་ཤུགས་ཆེན་པོ་ཅིག་འགྲོ་བའི་གི་ང་ཚོའི་གི་གནས་སྟངས་ཅིག་འདི་ག་ལ་དོ་སྣང་བྱེད་དགོས་འདུག་བསམ་གྱི་འདུག་དེ་ནས་གསུམ་པ་དེ་ལ་ད་ལྟ་ཆོས་དད་རང་དབང་གི་གནས་སྟངས་ཅིག་ཡོད་ར། ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་འདྲའི་ཁྲིམས་ཡིག་དེ་འདྲ་ཅིག་ལག་བསྟར་བྱས་རྗེས་ཨ་ནི་ཅིག་དགོན་པ་ཁག་དེ་ཚོ་ག་ལབ་དགོས་རེད། རྒྱ་ནག་གཞུང་རང་གི་འདྲའི་དཔོན་རིགས་བྱས་བཞག་པ་གི་མི་སྣ་དེ་འདྲ་ལ་ཨ་ནི་ཅིག་རྩིས་སྤྲད་ཡ་དང་། ད་ག་ནང་བཞིན་གྱི་དགོན་པ་ནང་ལོགས་དམ་དྲག་ཤུགས་ཆེར་བཏང་ཡ་དང་། རྡོག་རྡོག་ག་ལབ་དགོས་རེད། བོད་ནང་ལོགས་ཡོད་བོད་མི་ཚོ་གི་ཨ་ནི་ཆོས་དད་རང་དབང་གི་ཐོག་ནས་ཅིག་ལོངས་སུ་སྤྱོད་ཡ་མེད་པའི་གི་གནས་སྟངས་ཅིག་ཡོད་བསྡད་པ་དེ་ད་ལྟ་ང་ཚོའི་ལོ་འཁོར་སྙན་ཐོ་ནང་དེ་འདྲའི་འདྲ་བོ་ཅིག་བཀོད་དེ། ལགས་སོ། ད་གནད་དོན་འདི་གའི་ནང་ལོགས་ནས་རོ་ད་ཁྱེད་རང་གིས་ད་ཛ་དྲག་ཚ་ཤོས་འདྲ་བོ་ཅིག་ག་འདྲ་གཟིགས་ཡོད། ཛ་དྲག་ཚ་ཤོས་ལབ་ན་ད་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འདྲ་བོ་ཞིག་ལྟ་བ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཚང་མ་ད་གཅིག་ཕན་གཅིག་མཚུངས་འདྲ་བོ་ཅིག་རེད། གཅིག་མེད་ན་གཅིག་བྱེད་མ་ཐུབ་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ད་ད་ལྟ་ངེད་ཀྱི་སྨྲ་བརྗོད་རང་དབང་གི་ཐོབ་ཐང་མི་འདུག་ལབ་དུས་ཡང་ཅིག་སྒེར་གྱི་ཐོབ་ཐང་དེ་མེད་པ་ཡིན་ན་ཡང་སྨྲ་བརྗོད་རང་དབང་དེ་འདྲ་ལོངས་སུ་སྤྱོད་ཡས་ཀྱི་འདྲ་ཁོར་ཡུག་ཅིག་ཡོད་མ་རེད། ད་སོ་སོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་ཚང་མ་ཕར་ཚུར་ཅིག་འབྲེལ་བ་ཡོད་དེ་ཡིན་དུས་ཙམ་པ་ལ་གཅིག་མེད་པ་རྡོག་རོལ་ རྡོག་རོལ་བཏང་བ་ཡིན་ན། གཞན་པ་མང་པོ་ཅིག་རྡོག་རོལ་བཏང་སྟེ་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ནང་དཔེ་མཚོན་ཞུས་ན་ང་ཚོའི་གི་ད་ལྟ་གནད་དོན་ཚབས་ཆེ་བ་ཅིག་ད་ལྟ་ད་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཞིག་སྐད་ཆ་དེ་འགྲོ་བསྡད་ཡོད་རེད། ད་ལྟ་བོད་ནང་ལོགས་ལ་སྐད་ཡིག་སློབ་གསོ་གི་འདི་ག་ལ་སྲིད་ཇུས་ཤུགས་ཆེན་པོ་ཅིག་རྒྱ་ནག་གཞུང་གིས་སྤེལ་སླེབས་འདུག་ཨ་ནི་འདིའི་འགྲོ་བཞིན་པ་ཡིན་ན་ད་ད་ལྟ་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་སྤྱིའི་ག་ལབ་དགོས་རེད། འདིའི་སྒང་ལ་ཡ་རྒྱ་ནག་གཞུང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས་ཡོད་རེད། སྐྱོན་བརྗོད་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། དེ་འདྲས་ཀྱི་ལས་འགུལ་རིགས་དེ་མཚམས་འཇོག་བྱེད་དགོས་ཞེས་ཅིག་འདྲས་མང་པོ་ཅིག་སྤེལ་ཡོད་རེད། དེ་ཡིན་པ་ཡིན་ད་དུང་ཡིན་པ་ཡིན་ན་ད་འདས་པའི་ལོ་གཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་དེའི་སྲིད་ཇུས་དེ་མུ་མཐུད་ཅིག་ལག་བསྟར་བྱས་ཏེ་ཡོད་བསྡད་པ་དེ་རྣམ་པ་གསལ་པོ་ཅིག་རེད་ཤག་དམིགས་བསལ་གྱི་ད་ལྟ་རྔ་པ་ཁུལ་ནང་ལོགས་ཡིན་པ་ཡིན་ནའི་རེད། ད་ལྟ་དཀར་མཛེས་རྫོང་ནང་ལོགས་ཡིན་པ་ཡིན་ནའི་ད་ག་ནང་བཞིན་གྱི་ཨ་ནི་རྨ་ལྷོ་ཁུལ་དེ་ཚོ་ནང་ལོགས་ལ་ཡ་ཅིག་ད་ལྟ་སློབ་གསོ་ཐབས་ལམ་གཉིས་པ་ལབ་བྱས་དེ་འདྲས་ཅིག་སྲིད་ཇུས་དེ་འདྲས་འོག་ལ་ཨ་ནི་ད་རྡོག་རྡོག་སྲིད་ཇུས་འདི་ད་སློབ་ཁྲིད་འབྲིང་རིམ་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་སློབ་ཁྲིད་ཚང་མ་བོད་ཡིག་ནང་ལོགས་བསླབ་དགོས་ཡ་གི་དེ་འདྲས་ཅིག་སྲིད་ཇུས་དེ་ཚོ་ཅིག་བཙན་དབང་གི་ཐོག་ནས་སྤེལ་ཡ། ད་ག་ནང་བཞིན་ག་རེ་སྒེར་གྱིས་བཙུགས་བཞག་པ་སློབ་གྲྭ་དེ་འདྲས་ད་ལྟ་སྒོ་རྒྱག་ཡ་གི་མུ་མཐུད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ད་ལྟ་དམིགས་བསལ་དཀར་མཛེས་ནང་ལོགས་ལ་ཡོད་པའི་ད་ལྟ་རྒྱལ་བསྟན་སློབ་གྲྭ་སྒེར་གྱིས་བཙུགས་བཞག་པ་སློབ་གྲྭ་རྙིང་པ་ཅིག་ཆགས་ཀྱི་ཡོད་རེད། དེའི་སློབ་གྲྭ་འགྲོ་བ་ཡིན་ན་ད་སློབ་གྲྭ་དེ་ནང་ལོགས་དུས་རྒྱུན་ནས་བོད་ཡིག་ནང་ལོགས་སློབ་ཁྲིད་བྱས་ད་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་2023ནང་སློབ་གྲྭ་དེ་སྒོ་རྒྱག་ཡ་དང་སློབ་གྲྭ་ནས་སློབ་གྲྭ་དེ་སྒོ་རྒྱག་བྱས་སློབ་གྲྭ་ནས་སྤུ་གུ་དེ་ཚོ་ཕྱིར་འབུད་བཏང་བྱས་ཨ་ནི་གཞུང་གི་གཏན་འཇགས་སློབ་གྲྭ་བཙུགས་བཞག་པ་དཀར་མཛེས་རྫོང་ནང་ལོགས་ཡོད་པ་གཞུང་གི་སློབ་གྲྭ་ལ་བཏང་བྱས་ད་དེ་ནང་ལོགས་ལ་རྒྱ་ཡིག་བསླབ་ཡ་དང་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཁྲིད་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་ད་དེ་ཅིག་འགྲོ་བསྡད་ཀྱི་ཡོད་དེ། སྤྱི་ཡོངས་ཀྱི་བོད་ནང་ལོགས་ལ་ད་ལྟ་ད་ལྟའི་ཆ་ལ་སྐད་ཡིག་དང་སློབ་གསོ་གི་ཐོག་ནས་གནད་དོན་འདི་ག་ལ་ང་ཚོས་ཀྱི་སེམས་འཚབ་ཆེན་པོ་ཞིག་ཡོད་བསམ་གྱི་འདུག་ལགས། ལགས་སོ། ད་ཡིན་ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་རྒྱ་ནག་གཞུང་གི་ངོས་ནས་ད་སྲིད་བྱུས་ངན་པ་དེ་འདྲས་ཅིག་སྤེལ་བྱས་ནས་ད་བོད་མི་དེ་གས་ལ་ཡང་དཀའ་ངལ་སྤྲད་ཀྱི་ཡོད་རེད་བ། ཁྱེད་རང་གི་ངོས་ནས་རྒྱ་ནག་གི་སྲིད་བྱུས་དེ་གས་དེ་ལམ་ལྷོང་འདྲ་བོ་ཅིག་ག་ཚོད་འགྲོ་བ་གཟིགས་ཀྱི་འདུག་བོད་མིའི་ངོས་ནས་དེ་ལ་ཡང་གདོང་ལེན་གནང་ཕྱོགས་འདྲ་བོ་ཅིག་ག་འདྲས་གཟིགས་སོང་། གདོང་ལེན་འདི་ང་ཚོས་ཀྱི་བོད་ནང་ལོགས་ཡོད་པ་རྣམ་པ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ད་ལྟ་དམིགས་བསལ་གྱི་ད་ལྟ་རྔ་པ་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་གི་སློབ་གསོ་གཉིས་པ་ལབ་ཡ་འདི་མར་གཏན་འབེབས་མ་བྱེད་གོང་ལ་ཡ་བོད་པ་རྔ་པ་ཁུལ་ནང་ལོགས་རང་གི་བོད་མི་ཧ་ལམ་ཁྲི་གཉིས་ལྷག་གིས་རྒྱ་ནག་གཞུང་ལ་ཡ་འདིའི་སྲིད་བྱུས་དེ་ལ་ངོ་རྒོལ་ཡིན་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་འདིའི་སྲིད་བྱུས་དེ་ལག་བསྟར་མ་བྱེད་རོགས་ཞེས་བྱས་ཅིག་དགའ་མོས་ཀྱི་དེ་འདྲའི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་ཤག་སྐབས་དེ་དུས་དེ་འདྲའི་བསྟན་པའི་རྐྱེན་གྱིས་སྲིད་བྱུས་དེ་ལོ་གསུམ་ཞིག་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཉེ་བའི་ཆར་ལ་ཁོང་ཚོའི་གི་སྲིད་བྱུས་དེ་ད་ལྟ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་རྒྱ་ནག་གཞུང་གིས་ད་ཡིན་པ་ཡིན་ནའི་ག་ལབ་དགོས་རེད། ད་ལྟ་2023ལ་ཡང་དེ་ཡང་བསྐྱར་དེ་ཅིག་སྲིད་བྱུས་དེ་མར་གཏན་འབེབས་བྱ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི་ད་སློབ་གྲྭ་རྔ་བ་ཁུལ་གཅིག་པུ་ནང་ལ་མ་ཡིན་པ་བོད་ནང་ལོགས་ཡོད་པའི་ད་ལྟ་ཤེས་ཡོན་ཅན་ཡིན་པ་ཡིན་ནའི་རེད། རྩོམ་རིག་སྤེལ་མཁན་གྱི་ནམ་རྒྱུན་སྒྱུ་རྩལ་བ་ཁོ་རང་ཚོ་ཡིན་པ་ཡིན་ནའི་དེ་འདྲའི་སྒང་ལ་འདྲ་ཅིག་ག་ལབ་རེད། མོས་མཐུན་མེད་པ་དང་དེ་འདྲས་ཀྱི་ཐོག་ནས་སྐྱོན་འཛུགས་བྱས་པའི་ཨ་ནི་ཅིག་རྩོམ་རིག་དྲ་རྒྱ་ཐོག་ལ་སྤེལ་ཡ་དང་དེ་འདྲས་ཅིག་མུ་མཐུད་ཡིན་ནའི་ཡོད་བསྡད་པ་དེ་གསལ་པོ་རེད་ཤག་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གི་དེ་འདྲས་ཀྱི་བོད་ནང་ལོགས་ལ་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་ཅིག་ལ་ཅིག་ཁོ་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱེལ་གྱི་འདུག་བྱས་བྱས་མིང་འཁྱེར་བྱས་ཨ་ནི་ཅིག་ཉེས་མིང་བཅུག་བྱས་ཨ་ནི་མི་མང་པོ་ཅིག་ལ་ཁྲིམས་ཐག་བཅད་ཡ་གི་གནད་དོན་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཁོར་ཡུག་ཁོ་རང་བོད་ནང་ལོགས་ལ་ཅིག་སྐྱོན་བརྗོད་བྱེད་ཡ་གི་དང་གདོང་ལེན་བྱེད་ཡ་གི་དེ་ཁོར་ཡུག་ཅིག་མེད་དུས་ཙམ་པ་ལ་ཡ་བོད་པ་མང་པོ་ཅིག་ལ་ཡ་ཨ་ནི་ཅིག་དཀའ་ངལ་སེམས་པ་གི་ཐོག་ནས་དཀའ་ངལ་ཆེན་པོ་ཅིག་སོ་སོ་གིས་མ་གཅོད་དགོས་བསམ་ནས་ཅིག་མེད་པ་དང་དེ་འདྲས་ཅིག་གི་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས་ད་ལྟ་ས་བུ་ཆེ་ལགས་ད་ལྟ་ཐུབ་བསྟན་བློ་གྲོས་ལགས་ཡིན་པ་ཡིན་ནའི་རེད། འཇམ་དབྱངས་བཟང་དགའ་ལགས་ཁོ་རང་འདྲ་ཡིན་པ་ནི་ཁོ་རང་གཉིས་ཀ་ད་ཅིག་དེ་འདྲའི་སྲིད་བྱུས་དེ་འདྲ་ལ་ཅིག་ངོ་རྒོལ་གྱི་བྱས་བྱས་ཨ་ནི་ཁྲིམས་ཐག་བཅད་རེད་དེ། ད་ཁོ་གཉིས་ཀྱི་ཁྲིམས་ཐག་བཅད་པ་དེ་ང་ཚོས་ཀྱི་ཤེས་རྟོགས་བྱུང་བ་རེད། མང་པོ་ཅིག་ད་ལྟ་ཤེས་རྟོགས་མ་བྱུང་ནས་ལྷག་ཡོད་ར། ད་ག་ནང་བཞིན་གྱི་ད་མཉམ་དུ་ལ་དེ་འདྲའི་གི་ཅིག་རྒྱ་ནག་གཞུང་གི་དེ་འདྲའི་སྐྱོན་བརྗོད་བྱེད་མཁན་གྱི་དེ་འདྲའི་མི་གཉིས་ལ་མི་གཉིས་གསུམ་དེ་འདྲ་བཙོན་འཇུག་བྱེད་དུས་ཙམ་པ་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་བོད་ནང་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་མི་ཚང་མ་ད་ཞེད་སྣང་དང་འཇིགས་སྐུལ་གྱི་བར་ལ་ཅིག་བསྡད་ཡོད་དུས་ཙམ་པ་ལ་ཡ། དེ་འདྲས་ཀྱི་ཨ་ནི་ངོ་རྒོལ་བྱེད་ཡ་དང་དེ་འདྲའི་དགའ་མོས་བྱེད་ཡ་གི་ཁོར་ཡུག་དེ་རྩ་བ་ནས་མེད་པ་བཟོས་བཞག་ཡོད་དུས་ངེད་ཀྱི་ཕལ་ཆེར་གནས་སྟངས་དེ་ཁག་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་དེ་ནས་བོད་དེ་ད་རྒྱལ་སྤྱིའི་Freedom House དང་ད་ཚོགས་སྡེ་ཁག་འདྲ་མིན་གྱི་ད་སྙན་ཐོ་རིམ་པ་བཏོན་པའི་ནང་ལོགས་ལ་ད་རང་དབང་ཉུང་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པ་དེ་ད་ཚང་མས་ཀྱི་གསལ་པོ་ཆགས་བསྡད་ཡོད་རེད་བ། ད་རྣམ་པ་ཚོས་ཀྱི་གནས་ཚུལ་མཁོ་སྒྲུབ་གནང་ཡ་རེད། ད་སྙན་ཐོ་དེ་ད་སྙན་ཐོ་འདོན་སྤེལ་གནང་པའི་སྐབས་སུ་ཉམས་ཞིབ་དང་ཚང་མ་ད་བོད་ནང་ལོགས་ཀྱི་གནས་སྟངས་སྒང་ལ་གནང་དགོས་དུས་རྣམ་པ་ཚོས་ཀྱི་དེ་ད་ལས་རིམ་འདི་གནང་པའི་སྐབས་སུ་ད་ཅིག་ཡོད་ར་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་ཞིག་ག་རེ་འཕྲད་ཡོད། དཀའ་ངལ་ཤུགས་ཆེ་ཤོས་དེ་ད་ང་ཚོ་ད་ལྟ་ད་ལོ་མང་པོ་ཅིག་ནས་དཀའ་ངལ་འཕྲད་དེ་རེད། ད་ད་ལྟ་ང་ཚོ་དང་པོ་གནས་ཚུལ་ཁོ་རང་ཅིག་གསལ་པོ་མ་རག་ཡ་དེ་གི་དཀའ་ངལ་ཅིག་ཆེན་པོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གི་དྲ་ཐོག་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཅིག་སོ་ལྟ་བྱེད་ཡ་གི་སྲིད་ཇུས་དེ་འདྲ་སྤེལ་བྱས་མི་ཕར་ཚུར་ལ་ཅིག་སྟངས་འཛིན་བྱེད་ཡ་དང་སྨྲ་བརྗོད་ཡ་གི་རང་དབང་དེ་མེད་དུས་གནས་ཚུལ་མང་པོ་ཅིག་ང་ཚོ་ཕྱི་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ཨ་ནི་ང་ཚོ་ཕྱི་ལོགས་མང་པོ་ཅིག་གནས་ཚུལ་དེ་ཁྱབ་བསྒྲགས་འགྲོ་གི་ཡོད་མ་རེད། འདི་དཀའ་ངལ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་ཨ་ནི་ཅིག་གནས་ཚུལ་འདི་ཅིག་ད་ཅིག་གནས་ཚུལ་ཅིག་བྱུང་བ་ བ་ཡིན་ན་གནས་ཚུལ་ཅིག་ར་སྤྲོད་བྱེད་ག་འགྲོ་དགོས་བསམ་དུས་ཙམ་པ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་དེང་སང་ཉེ་བའི་ཆར་ལ་མི་མང་པོ་ཅིག་གིས་ད་སོ་སོ་ཕ་གིའི་ནང་མིའི་འབྲེལ་བ་ཡོད་དེ་མང་པོ་ཅིག་སོ་སོ་ཁ་བཀག་ཡ་དང་གནས་ཚུལ་དེ་ཚོ་ཅིག་སྤྲད་དགོས་བསམ་ནས་སྤྲད་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས། དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ད་ལྟ་གི་ཕྱོགས་ལ་ད་གནས་ཚུལ་ཟིན་བྲིས་བཀོད་ཡ་དེ་ཚོ་ཧ་ཅང་གི་ད་ལས་ཀ་ཅིག་ཁག་རུ་ཁག་རུ་ད་འགྲོ་བསྡད་ཀྱི་འདུག་ལགས། ལགས་སོ། ད་སྤྱིར་བཏང་ནས་གནས་སྟངས་ཞན་པོ་ཡོད་པ་ང་ཚོ་ལོ་མང་པོ་ནས་ད་གསུང་གི་ཡོད་རེད་བ། དེ་བྱེད་དུས་ད་དེ་སྔོན་གྱི་ལོ་བརྗོད་ར་2022དང་བསྡུར་བ་ཡིན་ན་2023 24དེའི་བར་དེ་ལ་ཡང་ཅིག་ད་ལྟ་གི་སྙན་ཐོ་དེའི་ནང་ལོགས་ལ་རེད། ད་ཅིག་ཁྱད་པར་འདྲ་བོ་ཅིག་ག་ད་ཁྱེད་རང་ངོས་ནས་ཐུགས་སྣང་བྱུང་ཡོད་ན། ཁྱད་པར་ལ་ནི་ད་2022འགྲོ་བཞིན་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ད་ད་ལྟ་དྲག་གནོན་ཅན་གྱི་ད་ད་ལྟ་ནད་ཡམས་མེད་པ་བཟོ་ཡས་ཀྱི་ཁོང་ཚོས་ཀྱི་སྲིད་བྱུས་ངན་པ་ཅིག་འདུག་སེ་བསྟན་ཡོད་ར། སྲིད་བྱུས་ངན་པ་དེ་བསྟན་ནས་བོད་ནང་ལོགས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། ད་ཡིན་ནའི་2023ནང་ལོགས་རྒྱ་ནག་གཞུང་གིས་སྲིད་བྱུས་དེ་ད་གུ་ཡངས་ཅིག་བཏང་ཡོད་རེད་ཟེར་ནས་བཤད་བསྡད་ཡོད་རེད། ཡིན་པ་ཡིན་ནའི་སྲིད་བྱུས་དེ་གུ་ཡངས་བཏང་པ་ཡིན་ནའི་2023ནང་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཕྱོགས་ནས་ག་འདྲ་བྱུང་འདུག་ལྟ་བ་ཡིན་ནའི་ཡར་རྒྱས་འགྲོ་བ་དེ་འདྲ་ནི་ཅིག་མཐོང་ཡ་མེད་པ་འདྲ་ཅིག་རེད་ཤག་ལྷག་པར་དུ་ད་ག་ལ་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཉམས་ཆག་འགྲོ་བསྡད་པ་དང་། དཀའ་ངལ་རྡོག་རོལ་ཤུགས་ཆེན་པོ་འགྲོ་བསྡད་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་ཐོན་མ་ཐུབ་བྱས་གནས་ཚུལ་ལྷག་གི་ཡོད་དུས། འདི་ང་ཚོས་ཀྱི་ག་ལབ་དགོས་རེད། ད་ད་ལྟའི་གི་ཆ་ལ་ཨ་ནི་གནས་ཚུལ་དེ་ཚོ་ད་མཁོ་སྒྲུབ་བྱས་ཡིན་ནའི་རེད། དེ་ཚོ་ཅིག་ཁག་པོ་ཆགས་བསྡད་ཀྱི་ཡོད་བསམ་གྱི་འདུག་ཨ་ནི་ད་ལྟ་རྣམ་པ་ཚོའི་སྙན་ཐོ་འདི་ནང་ལོགས་ལ་ད་རྣམ་པ་ཚོས་ཀྱི་ད་ལོ་གི་སྙན་ཐོ་འདི་དང་སྦྲགས་ནས་དགོས་འདུན་དོན་ཚན་11ཅིག་ཏུ་བཏོན་གནང་འདུག་ད་འདིའི་ནང་ལོགས་ནས་གཙོ་བོ་གཙོ་བོ་འདྲ་ཞིག་ག་རེ་གནང་བ་འདྲ་ཞིག་གནང་བ་ཞུ། ད་ལྟ་ང་ཚོའི་གི་ལོ་འཁོར་སྙན་ཐོ་ད་འདི་ནང་ལོགས་ལ་ད་ལྟ་ད་སྐུལ་འདེབས་ལབ་ནས་ར་ཁ་ཤས་ཅིག་འདུག་སེ་བཀོད་ཡོད། འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་ལ་འགྲོ་ཡིན་པ་ཡིན་ན་ད་ང་ཚོའི་གི་དུས་རྒྱུན་ནས་ང་ཚོའི་གི་ད་འདི་བཤད་བསྡད་ཀྱི་ཡོད། བོད་ནང་ལོགས་ལ་ཡོད་བསྡད་པ་ད་ལྟ་ཆབ་སྲིད་བཙོན་པ་མང་པོ་ཅིག་ད་དྲང་བདེན་མེད་པའི་ཐོག་ནས་ཁྲིམས་ཐག་བཅད་བཞག་མང་པོ་ཅིག་ཡོད་རེད། ཁོ་རང་ཚོ་མྱུར་དུ་གློད་གྲོལ་བཏང་དགོས་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ད་ལྟ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་གི་དོན་གཉེར་བ་ཚེ་རིང་མཚོ་ཡིན་པ་ཡིན་ནའི་རེད། བོད་པའི་གི་སྐད་ཡིག་གི་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ཚོ་བཙོན་ཁང་ནས་མར་གློད་ཚར་བ་ནས་ད་དུང་ཡིན་ནའི་དཀའ་ངལ་ཆེན་པོ་ཞིག་སྤྲད་བསྡད་ཀྱི་ཡོད་དང་། མི་རིགས་ཀྱི་ཐོག་ནས་ཁོང་ཚོས་རྒྱ་ནག་གཞུང་གིས་གཞི་བཞག་བྱས་ཅིག་མི་རིགས་དབྱེ་འབྱེད་བྱེད་ཡ་དང་། ཅིག་དྲང་པོ་གི་ཐོག་ནས་ཁོང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ལོངས་སུ་སྤྱོད་མ་བཅུག་པའི་གི་གནས་སྟངས་མང་པོ་ཅིག་ད་ཁོ་རང་ཉིད་དང་མ་འདྲ་བ་མང་པོ་ཞེ་པོ་ཅིག་ད་དུང་དཀའ་ངལ་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲ་ང་ཚོས་ཅིག་རྒྱ་ནག་གཞུང་ལ་ཡ་མྱུར་དུ་ཨ་ནི་མཚམས་འཇོག་བྱེད་དགོས་ཡོད། ཨ་ནི་ཁོ་རང་ཚོ་ལ་ཅིག་མི་རིགས་ཚང་མ་དང་འདྲ་མཉམ་གྱི་གཞི་བཟུང་གི་ཨ་ནི་ཅིག་ག་རེ་བརྩི་བཀུར་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་ད་ད་ལྟ་ཉེ་བའི་ཆར་ལ་གཏན་འབེབས་བྱེད་རྒྱུ་སོ་ཉུལ་འགོག་ཐབས་ཀྱི་ད་ལྟ་སྲིད་བྱུས་ལབ་ཡོད་རེད་བ། ད་ལྟ་Counter Espionage Law་དེ་འདྲའི་རིགས་དེ་མིང་དེ་འདྲའི་འཁྱེར་བྱས་ཨ་ནི་ཁོང་ཚོས་ཀྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་ཕར་ཚུར་སོ་ལྟ་བྱེད་ཡ་གི་དེ་འདྲའི་ཅིག་ལས་འགུལ་དེ་འདྲའི་སྤེལ་ཡ་དེ་ཚང་མ་མཚམས་འཇོག་བྱེད་དགོས་ཡ་དང་། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་འདྲ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་ད་ལྟ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་མང་པོ་ཅིག་སྲིད་བྱུས་ཅིག་སྤེལ་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་རིགས་དེ་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་གིས་ད་འབྲེལ་བ་ཡོད་པ་འདི་ནང་ལོགས་ལ་མི་སྣ་གནད་འགག་དེ་ཚོ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ཨིན་ཇི་ནང་ཞུས་ན་ད་sanction་བྱེད་དགོས་ཡ་རེད་བ། དུས་ཐོག་ནས་ཅིག་ཁོ་རང་ཚོ་ལ་ཡིན་ནའི་ཅིག་ཡར་མར་འགྲོ་སྐྱོད་རང་དབང་གི་ཐོབ་ཐང་དེ་ཚོ་བཀག་ཡ་དང་། ཚོང་ལས་ཀྱི་ཐོག་ནས་འབྲེལ་བ་དེ་ཚོ་བཅད་ཡ་དང་། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་རྒྱ་ནག་གཞུང་གིས་ད་ཅིག་བོད་ནང་ལོགས་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་རྒྱ་ནག་ནང་ལོགས་ལ་ཅིག་ཡར་རྒྱས་ཅིག་འགྲོ་ཡ་གི་རེ་བ་ཡོད་དུས་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་ལ་དོ་སྣང་ཤུགས་ཆེན་པོ་བྱས་དང་། ཨ་ནི་ཅིག་དམ་དྲག་དེ་འདྲས་ནས་ཅིག་ཤུགས་ཆེ་རུ་ཅིག་བྱེད་དགོས་འདུག་བསམ་གྱི་འདུག